འོ་དེ་ཨེ་མ་གི་ཁང་པ། ཨ་ནི་དེ་ཕུ་ཨེ་མ་གི་བསྡད་ས། ཨོ་བསྡད་ས་ཕུ། ཨ་ལེ། དེ་ནང་ཕུ་ཆེན་པོ་ཕུ་དཔེ་ཆེན་པོ་རེད། ཨ་ལེ། མི་100་ལྷག་མ་ཤོང་ད་ཕུ་དཔེ་ནང་སྐྱིད་པོ་རེད་ནང་ལ། ཨེ་མ་གི་བསྡད་ས། ཧོ་རི་ཕུ་རྒྱག་ཨ་ལེ། ཨ་ནི་དེང་སང་འདི་ར་མཚེའུ་འཇོག་གི་མི་བེད་སྤྱོད་ཅི་ད་ལེ། འདི་བེད་སྤྱོད་མི་བྱེད་ལ། འགྲོ་ལམ་མཐོང་ཡི་མི་འདུག་འགྲོ་ལམ་འདི་ནི་མཐོང་ཡི་མི་འདུག་ཨ་ལེ། མི་འགྲོ་ན་ལམ་ཡོད་རེད། ཨ་ལེ། ཡོང་གི་མི་ཨ་ནི་ར་འཚོ་བ་ལེ། འདི་ཕྱོགས་ལ་ར་དེ་རྒྱག་འཚོ་བ་ལེ། ཡང་མིན་ན་རྩྭ་མཐོང་ཡི་མི་འདུག་ཨ་ལེ་དགུན་ཁ་ཚོད་ལ། དགུན་ཁ། ད་ལྟ་རྩྭ་དེ་ཚོ་མཐོང་དང་བོག་བོག་བོག་མཐོང་དང་། དབྱར་ཁ་ཤར་ན་འདི་གཡས་གཡོན་ན་རྩྭ་ཧོང་ལེ་མེ་ཧོང་། ད་འོ་དེ་གནམ་གཤིས་དང་གནམ་གཤིས་ཆར་ཡག་པོ་བརྒྱབ་ན་རྩྭ་འོང་གི་རེད། ཆར་དཀོན་པོ་བརྒྱབ་ན་དེ་རྩྭ། ཁྱེད་ཅི་ན་མང་ཆེ་དེ་ཕེ་མཐོང་ལེ། ཡིན་ན་ལྗང་གུ་ལྕང་མ་ལྕང་མ་དེ་དེ་ཅིག་ཧོ་ད་ལ། མང་ཆེ་དེ་ཕེ་དེ་ཕེ་མ་མ་དེ་ཕེ་མ། སེན་མ་དེ་བ་ལུ་བ། མང་ཆེ་མཐོང་ལེ། ཡིན་ན་ཆར་དགའ་མོ་མ་བརྒྱབ་ན་རྩྭ་སྐྱེ་ལ་ལེ། ཨོ་རྩྭ་སྐྱེ་ལ་འགྲོ། ཧོ་དི་རི་གི། རྩྭ་སྐྱེ་ལ་འགྲོ། ཨ་ལེ། ཨ་ནི་ཟླ་བ་གཅིག་ཨེན་ལ་ཡ་བུ་རུ་ཤུགས་ཆེན་པོ་ཆར་མི་ཞིག་ཤུགས་ཆེན་པོ་བརྒྱབ་པ་ལེ། ཨ་ནི་ཧོ་དི་སྒང་ན་མང་ལོས་བརྒྱབ་པ་ལ། ཆར། ཆར། དུ་རུ་ཆར་ཉི་མ་གཉིས་ཡང་ན་ཉི་མ་གསུམ་བརྒྱབ་ར། ཨ་ལེ། ད་འོ་དི་ཆར་དུ་བརྒྱབ་ན་དཔེ་དལ་པོ་རྒྱག་ད། ཉུང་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 ཨ་ནི་སྐྱོན་ཤོར་ལེ་འདི་ལ། ཆར་ཤུགས་ཆེ་བརྒྱབ་ན་འདི་ལ་སྐྱོན་ཤོར་ཡོད་འགྲོ། འདི་ལ་ཆར་དཔེ་ཆེན་པོ་བརྒྱབ་ན་བ་ཡི་ལམ་ཐག་བརྒྱབ་ན། ཁང་པ་ད་སྐྱོན་ཤོར་ར་ལ་ལེ། ཧི་ནས་རི་འོང་རེད། རི་འོང་རི་ཨ་རེ་རི་འོང་། ཡུལ་གྱི་རུ་རྒྱབ་རུ་རྒྱབ་ག་ལེ། ཨ་ནི་ཆུ་ལོག་ས་ལོག་ཁོ་རི་ཅོག་རེ་ཨ་ལེ། ད་ཆར་ཆུང་ཆུང་སིབ་སིབ་སིབ་བརྒྱབ་ན་ན་ཉི་མ་ལྔ་དྲུག་ཡང་ན་བདུན་ཕྲག་གཅིག་བརྒྱབ་ན་སྐྱོན་གང་ཞིག་མེད་དེ་ལ། ཨ་ལེ། ཆར་དཔེ་ཆེན་པོ་བརྒྱབ་ན་ན་དེ་རི་འོང་ནས་དེ་ནི། ཨ་ལེ། མོ་ཊ་ལ་མ་ནི་ཁེ་ཡུལ་ཡུལ་བ་རྩ་མེད་བཏང་བྱེད་ཀྱི་དང་། ཨ་ལེ། ཨ་ནི་ཟླ་བ་གཅིག་ཨེན་ལ་མང་ལོས་བརྒྱབ་པ་ལ། ཟླ་བ་གཅིག་ཨེན་ལ་དུ་རུ་ཉི་མ་དྲུག་བདུན་བརྒྱབ། སེབ་ཊེམ་བར་གྱི་ལཱསྟ་ལ། སེབ་ཊེམ་བར་གྱི་ག་ཚོད་ཏ་རིག་ག་ཚོད་ཡིན་འགྲོ། ཏ་རིག་27 28 29 འཇོག་རེད། འོ་དེ་ལ་ཉི་མ་གཉིས་གསུམ་བརྒྱབ་ལ་ཆར་ཀ་ནིའུ། ཨ་ལེ་ཡ་བུར་འཇོག་རེད། ཨ་ལེ། ཨ་ནི་འདི་ཕྱོགས་ལ་མང་ཆེ་འདི་ཀོང་ཀྲིཊ་མེད་འགྱོག་ཀོང་ཀྲིཊ་ས་ཅི་ག་མཐོང་ཡིན། ཨ་ནི་རྩིག་པ། ཧོ་འདི་རྩིག་འདི་སྤོབ་ཡང་མིན་ན་དོ། དེ་རིང་ངས་ལབ་སང་། ཁང་པ་འདི་ནང་དེ་ཤིང་འདུག་ཨ། ཨ་ལེ། ཤིང་དེ་སེབ་ཊི་ཆེ་རེད་འདུག་ཝལ་སེབ་ཊི་ད་ཡིན་རུང་ཤིང་མ་ཤ་འདུག་ཨ། དེ་མཐོང་འདུག་ར་རྒྱ་ནག་ལྟ་གི་འདུག་སྟོང་པ་འདུག་དེ་འོ་དེ་ཆ་ཚང་ཆུ་ཆ་ཚང་མ་རྒྱུག་གི་འདུག་ར། ཨ་ལེ། འོ་དེ་ནང་གཅིག་ཌེ་ཀོ་རེ་ཤན་གཉིས་ནས་སེབ་ཊི་རེད་ཟེར། ཝལ་སེབ་ཊི་རེད། ཆར་འདི་བབས་ན་ཨ་ནི་འདི་ལ་མེ་ཧོང་ལེ། དེ་ལ་མི་ཡོང་ལ་འདི་ཨེབ་ཛོབ་བྱེད་དེ། ཨ་ལེ། ཤིང་ར་ཤིང་གི་ཆར་ཞིག་གི་ར། ཤིང་གི་ཨ་ལེ་ཨ་ནི་ཨབ་ཛོབ་བྱེད་དེ་ཨ་ནི་ཨ་ལེ་ཨ་ནི་འདི་ལེབ་མེ་གོ་ཧུང་མེ་གོ་ལ། འོ་དེ་མ་ཟད་དུ་མ་ཤང་ན། ད་རང་རང་ཧི་རྒྱང་དུ་མཐོང་གི་འདུག་ཧི་སྐྱ་འདུག་སྐྱ་ནས་ཆུ་བྱུག་ནས་ཆ་ཚང་ཞུ་ཞུ་འདུག་ཨ་ལེ་ཏིག་ཏིག་རྒྱབ་ཀྱི། འོ་ནང་ཤིང་གི་རེད་དེ་ན། ཨ་ལེ། ད་དེ་ཚོ་ང་ཚོ་མཆོད་རྟེན་ནས་མཆོད་རྟེན་ནས་མཆོད་རྟེན་རྒྱ་ནག་སྐྱེལ་ད། མཆོད་རྟེན། ཨ་ལེ་མཆོད་རྟེན་འདི་སྙིང་རྗེ་མཐོང་ཡིན། མཆོད་རྟེན་འདི། མཆོད་རྟེན་རྒྱ་ཆེན་པོ་ནང་ལ་རྒྱ་ཆེན་པོ་མཆོད་རྟེན་མི། ལོ་ག་ཚོད་ཨེན་ལ་བཞེངས་པ་ལ། འདི་ལོ་མང་པོ་ཡིན་ན་ང་དྲན་ལ་མི་འདུག་ཨ་ལེ། ལོ་མང་མང་མང་ཡིན་འགྲོ། ཨེ་མ་ཨེ་མ། ད་ལོ་ནས་མཆོད་རྟེན་འདི་མང་ཤོས་བཏང་རྒྱལ། ཨ་ལེ་ཨ་ནི། ཡུ་རུ་དུ་ཨ་ནི་རྒྱབ་ལ་པ་ནས་རེད། ཨ་ལེ་རྒྱབ་ཏོ། ཧུང་ཡིན་སྒང་ལ་ཐོ་ཇ་ཟུང་། མང་པོ་རེད་མཆོད་རྟེན་འདི། ཨ་ནི་ས་སྐྱ་རིན་པོ་ཆེ་དུ་རུ་ཕེབས་པ་ལེ་ད་ལོ། ས་སྐྱ་རིན་པོ་ཆེ་ད་ལོ་མ་ཕེབས། ཨ་ལེ། ས་སྐྱ་རིན་པོ་ཆེ་དུ་རུ་ཕེབས་མ་མྱོང་ར། ཨ་ལེ་ད་རུ་ཐུག་པའི་ཕེབས་མ་མྱོང་ངེ། ཕེབས་མ་མྱོང་ལ། ཨ་ལེ། ངི་མ་སྐུ་ཐོག་ཨེ་མ་གོ་ཤ་བོ་རིན་པོ་ཆེ་ཕེབས་རེད་ལ། ཨ་ལེ། འདི་ས་ཆ་འདི་ས་སྐྱ་མ་ལེ། ས་ཆ་དེ་རྙིང་པ་ཡིན་འགྲོ་ས་སྐྱ་རྙིང་པ། ཨ་ལེ་ས་ཆ་དེ་སྔ་མ། མང་ཆེ་ས་སྐྱ་ལོ་སྟོད་ལེ་ཡིན་ན་འདུ་ག་འདུ་ག་ལུ་རི་དགོན་པ་འཇོག་རེ་རྙིང་མ་པ་ལེ། ཡིན་ན། སྔ་མ་དེ་སྔ་མ་དེ་དང་གི་དེ་རྙིང་མ་རེད་ལབ་གི་དང་། ཨ་ལེ། ད་དེང་སང་ས་སྐྱ། ས་སྐྱ་མང་དུ་མང་དུ་ཐར་ཏེ་ཐར་ཏེ་ཨ་ལེ། ཨ་ནི་ཤའོ་དུ་རུ་ཁ་རུ་འདི་འུའི་ཕྱོགས་ལ་ཤའོ་སྐྱེ་ལ་ལེ། ཤའོ་ཡུ་ཤའོ་ཡུ། བ་གར་གི་བ་གར་ལ་ཙམ་པ་ལེ་འཇོག་རེ། ཐོ་བཟུང་ཧོ་དི། ཧི་རུ་དེ་ཁམས་དཀར་རུ་དེ། ལྗང་གུ་ལྗང་གུ་མཐོང་གིན་འདི་ཤའོ་བ་རི་ལེ། ཁམས་དཀར་རུ་དེ་ཤའོ་དེ་གཞུང་གི་ལ་གཞོན་ནུ་ཚོགས་པ། གཞུང་། གཞུང་ཏང་རྒྱ་གཞོན་ནུ་ཚོགས་པ། VDC འཇོག་རེ། ཡུཐ་ཀླབ་གཞོན་ནུ་ཚོགས་པ། ཡུཐ་ཀླབ་ཨ་ལེ། ཁྱོག་ཀྲོང་གི། ཨ་ནི་དུ་རུ་རྒྱབ་རེ་ཁེ་ཁེ་ཁེ་ལ་ལ་རྒྱབ་རེ་ཨ་དེ་ཧོ་དི། དེ་ད་ནི་རྒྱབ་རེ་ལ་རྒྱབ་རེ་ངས་ཚར་ཆོག་ད་ལས་ཀ་ཚར་ལ་ད། ཧུག་ཆེ་རེ། ཉི་མ་ 20། ཨིན་ལ། 20་རྗེས་ལ་དེ་ཞིང་རྨོ་ར་ཞིང་རྨོ་ནས་ཡང་ནས་བཏབ། ཨ་ལེ། ནས་བཏབ་པ་ལེ། ནས་བཏབ་བཏབ་རྒྱུ། བཏབ་རྒྱུ། བཏབ་རྒྱུ་ལ་ད་ཉི་མ་20་རྗེས་ནས་ད་ཞིང་། ཨ་ལེ། དགུན་ཁ་དགུན་ཁ་བཏབ། ཨ་ནི་ལོ་ཏོག་དུ་རུ་ལོ་ཏོག་གཉིས་ཧོ་ད་ལགས་སེ། དུ་རུ་ལོ་གཉིས་ཡོང་ལ། ཨ་ལེ། ལོ་མོ་དང་ཅོག་རེ་ལོ་ཏོག་གཅིག་གཅིག་ཨ་མེད་ད་ལེ། དུ་འདི་ཅོག་ལ་ལོ་ཏོག་གཉིས། དུ་རུ་ལོ་ཏོག་གཉིས་བཏབ་ལ། ཨ་ལེ། ད་ནས་བཏབ་ཀྱེ་ནས་བཏབ་དེ་ན། ཟླ་བ་6་པ། 6་པ་སི་ལ་དེ་ནི་ནས་ང་ཀྱེ། བོད་ཟླ། བོད་ཟླ་ཟླ་བ་6་པ། ད་ཡང་མིན་ན། ད་དེ་ནི་འོ་དེ་རྗེས་ནས་དེ་ནི་འོ་དེ་དེ་ནི་རྒྱབ་ཏུ་ལ་ཤམ། ཨ་ལེ། ལོ་ཏོག་གཉིས་འོང་འདུག་མི་ཤི་སྙིང་རྗེ་འདུག་ནི་ལྕང་མ། ལྕང་མ་མང་ཆེ། མང་ཆེ་དེ་ལ་ལྕང་མ་སེའུ་ཆགས་པ་ལ་དུ་རུ་ལྗང་གུ་ལྗང་གུ་ག་འདུག་དུ་རུ་གི་ནས་དེ་མཉམ་ཆེ་ས་དྲོ་བ་ཆེར་ན། ས་དྲོ་བ། ས་དྲོ་ས་དོང་དོང་ཆེ་དྲོ་བ་ཆེ་རེད། དྲོ་བ། ཨ་ལེ། དེ་ས་གྲང་ཆེར་ན་དེ་ལམ་སེང་ཐང་བ་ཐང་བ། སེ་རོ་ཆགས་འདུག་ཨ་ལེ། དུ་རུ་དྲོ་བ་འདུག་ཉི་མ་ཁིག་ཤོར་རི། ཨ་ནི་མ་ནི་མ་ནི་མ་ནི་གི་ཚིག་པ། དེ་ན་གུ་ལོ་དེ་ལ། ད་རང་དུ་དུས་སྟོང་པ་ཡིན་ན། ཨི་ཆུ་དུ་ནང་དུ་ནང་རྒྱུག་པ་མཐོང་གི་འདུག་ཅི་མེད་ཅི་མེད། རྒྱུག་པ་དུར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 ་འོག་ལ། ཨོ་ཡ། འོ་ན་པེན་ཏིང་བྱོས་རེད། ཨ་ལེ་ལ་པྲི། པེན་ཏིང་ཅིག་ད་རང་འགྲོ་དུ་ཆུ་དུ་འགྲོ་ག་འདུག་ད་སོང་། དེ་རང་དུས་ཚོད་འབྱོར་ན་ན། ཕུ་ལ་འགྲོ་འགྲིག་གི་རེད་སྙམ་འཆམ་འཆམ། ཨ་ལེ། ཕུ་ལ་འགྲོ་འགྲིག་གི་རེད། གཤམ་ན་འདི་འགྲོ་དགོས་པ་ལ། ང་ཚོ་རང་ད་ལྟ་དུས་ཚོད་སྟོང་པ་ཡིན་ན། ད་ལྟ་ཅི་ནས་ཟ་ནས་འཆམ་འཆམ་ནང་ཨོ་ཡ་གཅིག་ཕྱིན་ན་ཅི་འདུག་ཨ་ལེ་མི་གཅིག་སྙིང་རྗེ་ཐོན་ཡིན། ཨ་ནི་འདི་ཐག་རིང་ནས་དེ་ན་ལེ་འདི་ཐག་རིང་མི་གཅིག་གི་ཕ་ལེཊ་འདི་སྙོམས་པ་སྙོམས་པ་མི་གཅིག་གི་ཧ་ལ་ཚུ་ལ་མེ་འགྲོ་བ་འདི་ཕ་ལེཊ་ཟམ་མ་མི་གཅིག་སྙིང་རྗེ་ཐོན་ཡིན། སྙིང་རྗེ་མོ་ལ་ཡང་འདི་ཐག་རིང་ཕ་ལེཊ་འདུག་ཨ། འོ་ཡང་ས་སྐྱིད་པོ་རེད་ཐང་ཐང་ཨ་ལེ་ཐང་ག་ཨ་ནི་འདི་ཁ་ལ་རྩྭ་སྐྱེ་ལ་ལེ། འདི་ཁ་ལ་རྩྭ་སྐྱེ་ལ་ཡང་། ཨ་ལེ། ད་ཆུ་ཐོན་ཐུབ་ན་ཡང་ཤའོ་བན་བཏབ་ཐུབ་ཡ་རེད་ན། ཤའོ་ཧོ་རི་ཧོ་རི་ཁ་ལ། ཆུ་ད་ཆུ་ཐོན་ཐུབ་ན། ཨ་ལེ་ཡུ་ཀ་ཡུ་ཡུ་རུ། ཡུ་ཀ་འགྲོ་པེ་པེ་ན་ཆུ་ཐོན་ན། ཨ་ལེ་ཡུ་ཀ། ཨ་ནི་རི་རྩྭ་རྩྭ་དཀར་པོ་ཐོན་ཡིན། དེ་རྒྱབ་རེ་རྩྭ་ལ་རྒྱབ་རེ་གི་རྩྭ། རྒྱབ་རེ་རྩྭ། ཨ་ལེ། ཨ་ནི་ཁྲུ་ཁྲུ་ལ་སྟེར་དགོས་ལེ། དགུན་ཁ། དགུན་ཁ་སྟེར་ཀྱང་། ཨ་ལེ། ད་ཧི་མ་རོ་དེ་ང་ཚོ་དགོན་པ། ཨ་ལེ་མའོ་དི། ཨ་ལེ་ས་སྐྱ་དགོན་པ། ད་ཧ་སི་དེ་ཁང་པ་ཀ་རེ་ཅིག་མཐོང་གི་ད། འོ་དེ་ང་ཚོ་ཚོགས་ཁང་། ཚོགས་ཁང་ཨ་ལེ་ཨེ་དི་ཀའོ་ཀའོ་དི་མཆོད་རྟེན་གྱི་འགྲམ་ལ། ཀ་མཆོད་རྟེན་ཁང་པ་ཁང་པ་མཐོན་པོ་དེ་མ་ད་ཕ་འོག་ལ་ཁང་པ་ཞིག་འདུག་ཨ་ལེ་དི་ས་དི་ཝའིཊ་དི་ཀའོ་ཀའོ་དི་ཁང་པ། ཡང་མིན་ན་མའོ་མའོ་དི། མའོ་དེ་དགོན་པ། དགོན་པ། འོ་དེ་མེས་དེ་ཚོགས་ཁང་། ཨ་ལེ་ཚོགས་ཁང་ཨ་ལེ། ད་སྡུག་པོ་འཕྲད་ན་སྐྱིད་པོ་བྱུང་ན་ཆ་ཚང་ཡུལ་མི་ཆ་ཚང་འཛོམས་ས། ཨ་ལེ། ཡང་གྲོས་ར་བྱེད་ན་ཆ་འཛོམས་ས། དགོན་པ་ནང་དུ་ཚོགས་ཁང་། འདི་འཛོམས་ཁང་། མ་རང་དགོན་པ་ཡང་ཞབས་བརྟན་བྱེད་ཀྱི་འདུག་ཞབས་བརྟན། ཞབས་བརྟན་བྱེད་ས་རེད། ཡི་ཚོགས་ཁང་རེད། ཨ་ལེ་ཨ་ནི་དུ་རུ་ད་ཨ་ནི་དེ་ད་ལེ་འདི་དགོན་པ་ནང་དུ། གྲྭ་པ་མེད་ལ་དུ། མེད་ད་ལེ། མེད་ད་མེད་ལ། ཆོ་ག་ཅི་མཛད་ཡ་ལ་ག་ནས་ག་ནས་ཕེབས་པ་ལ། ཆོ་ག་ཧོ་རི་ཞབས་བརྟན་མཛད་ཡ་ལ། ག་དུས་ག་དུས་རྩ་རང་ནས་ཕེབས་ལ་གྲྭ་པ། ཨ་ལེ། ག་དུས་ག་དུས་ཀླུ་རི་དགོན་པ་དང་། ཀླུ་རི་དགོན་པ་ནས་ཧ། གྲྭ་པ་ནས་ཕེབས་ལ། ཨ་ལེ།